ཅིག་མིའི་བསམ་བློ་གཏོང་ཡག་གི་ནུས་པ་དེ་དུད་འགྲོ་གཞན་དག་ལས་ཞེ་དྲག་ཤུགས་ཆེ་ཆེ། ཀླད་པ་ཆེ་ཆུང་གི་ཐོག་ནས་ཡིན་ནའི་དཔྱད་པ་བྱེད་ཡག་གི་རྣམ་དཔྱོད་ཀྱི་ཀླད་པ་དེ་མིའི་ཀླད་པ་ཞེ་དྲག་ཆེ་ཡོད་རེད། གླང་པོ་ཆེ་གཟུགས་པོ་ཆེན་པོ་ཞེ་དྲག་རེད་དེ། ཡིན་ནའི་རྣམ་དཔྱོད་ཀྱི་དཔྱད་པ་བྱེད་ཡག་གི་ཀླད་པ་དེ་ཁོ་བོའི་གཟུགས་པོ་ལ་དཔག་གི་དེ་འདྲ་ཆེ་ཟེར་གྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་མི་ཡི་བསམ་བློ་གཏོང་ཡག་དེ་ཞེ་པོ་ཅིག་གི་ནུས་པ་ཆེ་འདུག་ག། ད་ལྟ་བསམ་བློ་གཏོང་ཡག་གི་ནུས་པ་ཆེ་ཡོད་བསྡད་པ་དེ་རྐྱང་རྐྱང་གི་བདེ་བ་ཡོང་བ་དང་སྡུག་བསྔལ་ཉུང་བ་ཡོང་ཡག་གི་ཁྱད་པར་གང་ཡང་མེད་པ་རེད་ཡ། འདུག་བསམ་བློ་གཏོང་དང་། ཅིག་དུད་འགྲོའི་རིགས་དེ་ཚོ་གྲས་དེ་ཁ་ཐུག་དེ་ཅིག་ལྟོ་གྲོད་ཁོག་འགྲངས་བྱས་ཁ་ཐུག་དེ་ཉེན་ཁ་མེད་བསྡད་པ་ཅིག་བྱུང་བ་ཡིན་ན་ཁོ་རང་ལྷོད་ཤིག་གིས་བསྡད་བསྡད་རེད། མི་བསམ་བློའི་རྣམ་རྟོག་གི་དྲ་བ་དེ་ཅིག་ཞེ་པོ་ཅིག་པའི་རྒྱ་ཆེན་པོ་ཞིག་བྱས་བྱས། ཅིག་རྣམ་རྟོག་གི་ད་ག་འདྲ་ཅིག་ག་ཤོག་རེད་ནུས་པ་ཟེར་བ་རེད། ཅིག་རྣམ་རྟོག་འདྲ་མི་འདྲ་འཆར་ཡག། ཨ་ནི་ཅིག་མ་འོངས་པ་ལ་ཡིན་ནའི་འདི་འདྲ་བྱེད་ཡག་འདུག་འདི་འདྲ་བྱེད་ཡག་འདུག་འདི་འདྲ་བྱེད་ཀྱི་ཡིན་འདི་འདྲ་བྱེད་ཀྱི་ཡིན་ཟེར་ནས་རེ་བ་དང་། ཡང་རེ་བ་དེ་དང་མཉམ་དུ་ལ་དོགས་པ་དེ་འདྲ་མང་པོ་ཅིག་མིའི་རྣམ་དཔྱོད་ཀྱི་རྐྱེན་པས་ཡོང་བསྡད་ཀྱི་འདུག་ག། ང་རང་ཚོ་མཐོང་བསྡད་ཡ་རེད། མི་ཁ་ཤས་རིག་པ་ཡག་པོ་ཞེ་པོ་བྱས། ཅིག་བསམ་བློ་གཏོང་ཡག་དང་ཅིག་སློབ་སྦྱོང་འདི་ཚོའི་གྲས་པའི་རྩེ་གྲ་ཡོད་བསྡད་པ་ཞེ་དྲག་ཡག་པོ་ཡོད་པ་ཡིན་ནའི་ཁོ་རང་སེམས་ཁྲལ་རང་བྱས་བྱས་བསྡད་དགོས་ཅིག་ལྟོ་གོས་འགྲིག་བསྡད་ཡོད་རེད། ལྟོ་གོས་འགྲིག་བསྡད་ཡོད་རེད་དེ་སེམས་ཀྱི་རྣམ་རྟོག་གི་དབང་གིས་ཨ་ནི་རེ་དོགས་ལུ་གུ་རྒྱུད་བཅིངས་བྱས་ཨ་ནི་མ་སྐྱིད་པ་ཞིག་བསྡད་བསྡད་མཁན་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་མིའི་ཤེས་པ་བཀྲ་པོ་ཡོད་པ་དེ་ཙམ་གྱིས་བདེ་སྐྱིད་འབྱུང་བའི་ཁྱབ་པ་ཡོད་མ་རེད། བྱས་ཙང་ཀ་རྣམ་རྟོག་གི་བོད་ཀྱི་ཤེས་པ་བཀྲ་པོ་ཡོད་བསྡད་པ་དེ་ཁོ་རང་རང་བཞིན་གྱི་ཆ་ནས་ཡག་པོ་ཞིག་རེད། རྣམ་རྟོག་བཀྲ་པོ་བྱས་ནས་དཔེ་དེ་བློ་རིག་འདྲ་མི་འདྲ་ཅིག་བློ་ལ་ཤར་ཡག་ཡོད་བསྡད་པ་དེ་མེད་ན་ཡར་རྒྱས་འགྲོ་ཡག་ཡོད་མ་རེད། ཅིག་རླབས་ཆེ་ས་ཅིག་ནས་རང་ཉིད་འཚོ་ཡག་ལ་ཡིན་ནའི་རྣམ་རྟོག་གི་བོད་ཀྱི་ག་ཚོད་རེད་བོད་ཀྱི་དཔྱད་པ་བྱས་ནས་བསམ་བློ་གཏོང་ཡག་དེ་རྒྱ་ཆེན་པོ་དེ་མེད་ན་འཛམ་བུ་གླིང་འདི་སྒང་ཆ་བཞག་ནས་ཏན་ཏན་མི་ནི་འཕེལ་རྒྱས་འགྲོ་གི་ཡོད་རེད། ཨ་ནི་དེ་འདྲ་གི་ཐོག་ནས་ཏན་ཏན་དཀའ་ངལ་འཕྲད་ཡག་རེད་ཤག། བྱས་ཙང་མིའི་རྣམ་དཔྱོད་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རང་ཉིད་འཚོ་ཡག་དོན་དག་ལ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་རྟོག་པ་སྤྱང་པོ་བྱས་ནས་དེ་འདྲའི་ཅིག་བསམ་བློ་མང་པོ་འཁོར་ཐུབ་ཡག་དེ་ཡོད་པ་རེད། ཡིན་ནའི་ད་ཅིག་རྣམ་རྟོག་གི་ཕ་གིའི་དཔྱད་པ་བྱེད་ཡག་གི་ནུས་པ་དེ་ཡོད་པའི་ཐོག་ལ་དེ་འདྲའི་གི་རྣམ་རྟོག་པའི་སྐྲག་པར་ཡོད་བསྡད་པ་དེ་སྡུག་བསྔལ་གྱི་རྐྱེན་དུ་མ་འགྱུར་བ་བདེ་བའི་རྐྱེན་དུ་འགྲོ་ཡག་གི་ད་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཡར་རྒྱས་ཕྱིན་པའི་ལུང་པ་དེའི་ནང་ལ་ཡ་དངོས་གནས་ཅིག་ཤེས་ཡོན་དང་དེ་ཚོའི་གྲས་དེ་ད་ཚད་མཐོ་པོ་ལ་སླེབས་ཡོད་རེད། ཡིན་ནའི་དེ་ཙམ་གྱིས་མིའི་སྤྱི་ཚོགས་བདེ་སྐྱིད་ཡོད་པ་ཅིག་བཟོ་ཐུབ་ཀྱི་མི་འདུག་བ། དེ་ལྟར་ད་རེས་ཁ་སང་གཞི་ནས་དུས་ཚོད་འདི་ནང་ལ་ཡང་ཅིག་ཕྱི་དངོས་པོའི་མཐུན་རྐྱེན་གཅིག་པོ་གིས་འགྲིག་གི་མེད་བསྡད་པའི་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་འདུག་བ།